རྣམ་པ་ཚོ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། གཟའ་འཁོར་འདིའི་ནང་དུ་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་ཚོ་དང་ཡང་ཨ་རིའི་གྲོས་ཚོགས་ནང་གི་ཚོགས་ཆུང་གལ་ཆེན་ཁག་གསར་འགོད་པ། གསར་ཁང་ཁག་ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་བ་ལ་སོགས་པ་ཁྱོན་ཡོངས་ཀྱི་ཐོག་ནས་དྲ་རྒྱའི་བརྒྱུད་ལམ་དུ་བོད་དོན་གྱི་སྐོར་ལ་གླེང་སློང་ཆེན་པོ་བྱས་སོང་བ་མ་ཟད། ད་དུང་ཡིན་ན་ཡང་མུ་མཐུད་དུ་ཨ་མི་རི་ཀ་གི་བོད་པ་ཚོས་དྲ་ལམ་ནས་བོད་དོན་ཞུ་གཏུག་ལ་སོགས་པ་བྱེད་ཐུབ་ཀྱི་ཡོད་པ་འདིའི་ཐད་ངོ་སྤྲོད་ཞུ་གི་ཡིན། ཨ་རིའི་གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་པི་ལོ་སི་ཡིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རི་ཆར་གྷེ་སི་ལ་མཇལ་བ་དགའ་བོ་བྱུང་། བོད་མི་ཚོས་མུ་མཐུད་དུ་རྒྱ་ནག་དམར་ཤོག་གཞུང་གི་འོག་ཏུ་དཀའ་སྡུག་མྱོང་གི་ཡོད། ཁོ་ཚོའི་དད་པ་དང་སྐད་ཡིག་འཚོ་བའི་གོམས་སྲོལ་སོགས་སྲུང་སྐྱོབ་ཀྱི་ཆེད་དུ་རྒྱབ་སྐྱོར་བྱེད་ཐུབ་པ་འདི་ངས་སྤོབས་པ་ཞིག་ཏུ་བརྩི་བཞིན་ཡོད་ཅེས་བྲིས་འདུག་ཡང་ཨ་རིའི་གྲོས་ཚོགས་ནང་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་དྲ་ཚིགས་ངོས་སུ། བོད་ཀྱི་མ་འོངས་པ་བོད་མི་རང་ཉིད་ཀྱིས་ཐག་གཅོད་བྱེད་པ་ལ་ཁྲིམས་ཀྱི་ཁེ་དབང་ལྡན་པའི་ཁྲིམས་འཆར་ལམ་ལྷོང་ཡོང་བ་འདི་གྲོས་ཚོགས་འཐུས་མི་མེག་མ་ཁོལ་དང་ཇིམ་མེག་གོ་ཝན། གྲོས་ཚོགས་འཐུས་མི་ཇེཕ་མར་ཁི་ལི་བཅས་ནས་གསར་འགོད་གསལ་བསྒྲགས་བསྐྱངས་ཡོད་པ་བྲིས་འདུག་དེ་མིན་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གཙོས་ཨ་རིའི་མ་སི་ཆུ་སི་ཊི་མངའ་སྡེ་ཡི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཇིམ་མེག་གོ་ཝན། ནིའུ་ཡོག་གྲོས་ཚོགས་འཐུས་མི་ནི་ཁོལ་མ་ལ་ཐ་ཁིས། ཡང་ཁོང་གི་ལས་ཁུངས། ཨིན་ཌི་ཡ་ནའི་གྲོས་ཚོགས་འཐུས་མི་ཁྲོ་ཌི་ཡོན། ནིའུ་ཡོག་གྲོས་ཚོགས་འཐུས་མི་མའིག་ལོ་ལར་ལ་སོགས་ཀྱིས་བོད་དོན་ཞུ་གཏུག་གི་སྐོར་དང་ཁོ་ཚོས་སྣེ་ཁྲིད་བཞིན་པའི་བོད་དོན་ཁྲིམས་འཆར་དེའི་ཐད་ལ་གནས་ཚུལ་སྤེལ་སོང་། ཨེན་བྷི་སི་གསར་ཁང་གི་གསར་འགོད་པ་རན་ནོ་བལ་སི་དང་གྲོས་ཚོགས་གསར་འགོད་པ་མེ་ཁ་སུ་ལི་ནར། ཨ་རིའི་ཌེ་ལི་མེལ་གསར་ཁང་གི་ཆབ་སྲིད་གསར་འགོད་པ་མོར་གན་ཧྥི་ལིབ་སི་དང་ཡང་གྲོས་ཚོགས་གསར་འགོད་པ་བན་ཇ་མིན་ཝི་སི་ལ་སོགས་ཤུགས་རྐྱེན་ཆེ་བའི་ཊུའི་ཊར་དྲ་བྱང་མང་པོ་ཞིག་གིས་ཀྱང་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་ཚོས་བོད་དོན་རྒྱབ་སྐྱོར་གྱི་གསར་འགོད་བསྒྲགས་གཏམ་སྤེལ་བ་དེའི་སྐོར་དང་ཉམས་ཞིབ་ཚོགས་པའི་སྐོར་ནས་གནས་ཚུལ་སྤེལ་སོང་། དེ་མིན་རྒྱལ་སྤྱིའི་གསར་འགྱུར་ཁང་སྣ་མང་གིས་བོད་ཀྱི་སྲིད་སྐྱོང་དང་བོད་དོན་རྒྱབ་སྐྱོར་བ། བོད་མི་མང་བཅས་ནས་ཨ་མི་རི་ཀ་གི་གྲོས་ཚོགས་སུ་བོད་དོན་གྱི་སྐོར་ལ་ཞུ་གཏུག་བྱས་ཡོད་པ་བཅས་ཀྱི་ཐད་ནས་གནས་ཚུལ་སྤེལ་སོང་། དེ་བཞིན་རྣམ་པ་ཚོ་ལ་ཞོར་ནས་ཞུ་རྒྱུར། ཨ་རིའི་བོད་པ་ཚོས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་དེ་སོ་སོའི་གྲོས་ཚོགས་ལ་མུ་མཐུད་དུ་དྲ་ལམ་ནས་ཞུ་གཏུག་བྱེད་ཐུབ་ཀྱི་འདུག SaveTibet.org་ཞེས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་བྱང་འདི་བརྒྱུད་དེ་Take Action་ཞེས་པ་འདི་བསྣན་པ་ཡིན་ན། ཞུ་གཏུག་ཡི་གེའི་ནང་ལ་སོ་སོའི་གྲོས་ཚོགས་འཐུས་མིའི་མཚན་བྲིས་པ་དང་། དེའི་རྗེས་རང་ཉིད་ཀྱི་སྡོད་གནས་དང་མཚན་སོགས་བྲིས་ན་སོ་སོའི་གྲོས་ཚོགས་འཐུས་མིའི་ལས་ཁུངས་ལ་ཁ་ཐུག་འབྱོར་གྱི་ཡོད་པ་འབྲེལ་ཡོད་ཀྱིས་འགྲེལ་བརྗོད་གནང་སོང་། ཕྱི་ལོ་2020་ལོའི་ཕྱི་ཟླ་12་པའི་ནང་ལ་བཙན་ཁྲིད་ཀྱིས་ལོ་གཅིག་ལ་གར་ཡོད་ཤེས་རྟོགས་མེད་པ། དེའི་རྗེས་སུ་རྒྱལ་ཁབ་ཁ་བྲལ་གཏོང་བ་ལ་ངན་སྐུལ་བྱས་པའི་ཉེས་འཛུགས་ཀྱི་འོག་ནས་ལོ་ངོ་4་ལ་བཙོན་འཇུག་གི་ཐོག་ནས་ད་ལྟའི་ཆར་རྒྱ་ནག་གི་བཙོན་ཁང་དུ་ཡོད་པ་བོད་ཀྱི་རྩོམ་པ་པོ་དགེ་འདུན་ལྷུན་གྲུབ་ལགས་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་གིས་སྙན་ངག་གི་ལམ་ནས་འཕྲིན་ཡིག་ཅིག་བྲིས་ཡོད་པ་ལ་ང་ཚོས་མཉམ་དུ་ལྟ། རི་བོ་ནགས་ཀྱིས་སྤྲས་པའི་ཕ་རོལ་ན། མཐོངས་ཀྱི་ནམ་མཁའ་སྒྲིབ་པའི་གྲོང་ཁྱེར་ན། ཚེར་མའི་གཟེར་རྒྱ་བཏབ་པའི་ནང་རོལ་ན། མུན་པར་ཨི་ཁུང་གཏོར་བའི་དཀར་ངག་ན། མ་འཕྲད་ཡུན་རིང་ཕྱིན་པའི་འདྲིས་ཆ་ཅན། གྲོགས་ཀྱི་དྭངས་མ་རོང་ལྷམ་བཀག་ཅེས། སྙན་པའི་དར་ཆ་གང་ལ་བསྒྲེངས་པ་པོ། མ་སྙུང་བདེ་བར་བཞུགས་པའི་སྨོན་ལམ་འདེབས། ཕྱི་ཡི་ལྕགས་རི་རྔམ་བརྗིད་ཆེ་ན་ཡང་། ནང་གི་ང་རྒྱལ་མ་ཉམས་སྤང་ཞིག་དགོས། གསང་བའི་མི་ལ་གདུག་རྩུབ་དྲག་ན་ཡང་། སེམས་ཀྱི་སྙིང་རྗེ་མ་ཉམས་སྟོབས་ཤིག་དགོས། རལ་གྲི་ལོ་མའི་ནགས་ཚལ་གཏུགས་ནའང་། བྱང་ཆུབ་སེམས་ཀྱི་མེ་ཡིས་མ་གཞུག་པ། སྲིད་པའི་མཚན་མར་གྲུབ་པ་མ་ལགས་པས། ཞི་བའི་གནས་ལ་ཡིད་ཆེས་མ་ལྷོད་ཅིག་མ་མཇལ་ལོ་ཟླ་འགོར་བའི་སྐྱོ་གདུང་ལ། འདི་ན་སེམས་ཀྱིས་བཏང་བ་སུ་ཡང་མེད། མཇལ་བའི་ནམ་མཁའ་འོད་ཀྱིས་སྤར་ཉིན་མོར། བདེན་པའི་སེང་གེ་སྲན་མའི་རང་དབང་རྒྱུ། དེས་ན་ཚ་མོའི་སྐར་མ་འདར་བ་ཙམ། སྐྱོ་བའི་ཁུར་དུ་ལྕི་བ་མི་དགོས་པས། ཟླ་བའི་རི་བོང་འགྲིམ་པའི་ངང་ཚུལ་གྱིས། མཇལ་བའི་སྟ་གོན་འདི་ཀའི་གྲོགས་དག་ཅེས། ཅེས་བྲིས་འདུག་དེ་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་གློག་རྡུལ་གཙུག་ལག་གྲྭ་མཛོད་ཅེས་པའི་གློག་རྡུལ་དཔེ་དེབ་མང་པོ་ཅིག་ཕབ་ལེན་དང་བརྒྱུད་སྐུར་ལྟ་ཀློག་བྱེད་ས་ཅིག་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་gomangalibrary.com་ཞེས་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། བཀའ་བསྟན་དང་གསུང་འབུམ། རྣམ་ཐར། རིག་གནས་སྣ་ཚོགས། གསར་འཕྲིན་བཅས་ཀྱི་སྡེ་ཚན་མང་པོ་ཡོད་པ་མཐོང་ཐུབ་ཀྱི་འདུག་དཔེར་ན་ང་ཚོས་བཀའ་བསྟན་ལས་དབུ་མ་རྩ་བའི་འགྲེལ་བ་ཚིག་གསལ་ལྟ་བུ་དེབ་གཟུགས་ཀྱི་ཕབ་ལེན་དང་PDF་ཡི་ཕབ་ལེན་གཉིས་ཀ་བྱེད་ཐུབ་ཀྱི་འདུག་དེ་བཞིན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་ཁ་ཐུག་འགྲེམས་སྤེལ་དང་མཉམ་སྤྱོད་ཀྱང་བྱེད་ཐུབ་ཀྱི་འདུག་དེ་དང་འདྲ་བར་གསུང་འབུམ་དུ། ཀུན་མཁྱེན་པདྨའི་གསུང་འབུམ་གྱི་པོད་རྣམས་དང་། ཡང་རྣམ་ཐར་དུ་འབྲས་སྤུངས་སྒོ་མང་ཆོས་འབྱུང་སོགས། རིག་གནས་སུ་སྙན་ངག་བདུད་རྩིའི་མཆོད་ཡོན། སྣ་ཚོགས་སུ་གསེར་ཕྲེང་མཆན་འགྲེལ་ལ་སོགས་གློག་རྡུལ་འཕྲུལ་དེབ་མང་པོ་ཕབ་ལེན་དང་ལྟ་ཀློག་བྱེད་ཐུབ་ཀྱི་འདུག་ཉེ་བའི་ཆར་ཨོ་གླིང་གི་རྒྱལ་ས་ཁམ་བི་རི་ཡ་ཡི་མངའ་ཁོངས་ཧྥ་རན་ཁི་ལིན་གྱི་བོད་པའི་བུ་མོ་དབྱངས་ཅན་ལྷ་མོ་ལགས་ཀྱི་པཱ་ལགས་ཀྱིས། ངོ་དེབ་ཀྱི་ཐོག་ལ་བུ་མོ་དབྱངས་ཅན་ལྷ་མོའི་སློབ་གྲྭའི་ལས་ཤོག་གི་ཐོག་བོད་ཀྱི་རྒྱལ་དར་རྒྱ་མིའི་རྒྱལ་དར་དང་མཉམ་དུ་འདྲ་མཉམ་གྱིས་བཀོད་ཐུབ་པ་དེ་མོ་རང་གི་ངོས་ནས་གསུམ་བཅུའི་དུས་དྲན་ལ་ཕུལ་བའི་ལས་འགུལ་ཆེན་པོ་ཞིག་ཡིན་པ་བརྩི་བཞིན་འདུག་པ་དེའི་སྐོར་ནས་གནས་ཚུལ་སྤེལ་བ་ལ་བོད་པ་མང་པོ་ཅིག་གིས་དགའ་བསུ་བྱེད་བཞིན་པ་མཐོང་གི་འདུག་དྲ་སྣང་གི་བོད་ཀྱིས་ཀྱང་དབྱངས་ཅན་ལྷ་མོ་ལགས་ལ་འབྲེལ་བ་ཞུས་ཏེ། སློབ་གྲྭའི་ལས་ཤོག་གི་ཐོག་ལ་བོད་ཀྱི་རྒྱལ་དར་བཀོད་པའི་བརྒྱུད་རིམ་གྱི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། བཀྲ་ཤིས་བདེ་ལེགས། ང་དབྱངས་ལགས་ཡིན། ཨ་ནི་དེ་རིང་ཨ་ཅག་ཁྱེད་རང་གིས་ང་ལ་ཡ་དོ་སྣང་བྱེད་བྱས་ཨ་ནི་གོ་སྐབས་འདི་སྤྲད་བྱས་ཐུགས་རྗེ་གནང་ཞུ་གི་ཡོད། ད་ང་ཕྱི་རྒྱལ་ལུང་པ་ནས་སྐྱེས་ཡོད་རེད། ཡིན་ནའི་ང་སེམས་གཏིང་བོད་པ་ཡིན་པ་བརྗེད་དྲན་པ་བརྗེད་ཀྱི་མེད། དེ་རིང་བདུན་ཕྲག་འདི་ལ་ཡ་ངའི་སློབ་གྲྭ་ཞི་དོན་བདུན་ཕྲག་ཅིག་བྱེད་རེད། ཨ་ནི་ངའི་སློབ་གྲྭ་ལས་འགན་ང་ལ་ཡ་ལས་འགན་ཆེན་པོ་སྤྲད་སོང་། གོ་སྐབས་འདི་ལེན་བྱས། ངེད་ཀྱིས་ངའི་སློབ་གྲྭ་ལ་བོད་དང་བོད་ཀྱི་རིག་གཞུང་ངོ་སྤྲོད་བྱས་ཡིན། དཔེ་བཞག་ན། ངེད་ཀྱི་འཛིན་གྲྭ་ལྔ་པ་དྲུག་པ་དེ་ཚོ་ལ་ཡ། ངེད་ཀྱིས་བོད་པའི་ཤ་བག་ལེབ་བཟོས་ཡིན། ཨ་ནི་ངས་གཟའ་པ་སངས་སྒང་ལ་ཡ། མཆོད་པ་ཧར་པོ་སྙིང་རྗེ་མོ་གོན་ཡིན། ངས་འོ་དོ་སློབ་གྲྭ་མདུན་ལ་ཡ་བོད་སྐད་བཤད་ད། ཡིན་ནའི་དམིགས་བསལ་ངེད་ཀྱི་ལས་རིམ་བྲིས་བྲིས་བྱེད་དུས། ངེད་ཀྱིས་ང་ཚོ་སློབ་གྲྭ་ལས་ཤོག་སྒང་ལ་ཡ་བོད་ཀྱི་རྒྱལ་དར་བཞག་ཡིན། འདི་ང་སེམས་གཏིང་ཞུས་དགའ་སོང་། ཕྱི་མ་ཤོག་གུ་དེ་ངའི་ཕ་མ་དང་རྒན་ལགས་དང་སྤུ་གུ་ཚང་མ་ལ་བཀྲམ་ད། ངའི་བསམ་དུ་འདི་ཚོ་ཚང་མ་བོད་ཀྱི་ལས་འགུལ་གྱི་ཆ་ཤས་ཅིག་རེད། འཛམ་གླིང་ལ་ག་ཡོད་ན་བོད་པའི་སྤུ་གུ་ཡིན་ན་སེམས་གཏིང་བོད་པ་ཡིན་པ་བརྗེད་དྲན་པ་བྱེད་ཡ་ཡོད་མ་རེད། ཨ་ནི་གོ་སྐབས་རག་དུས་གོ་སྐབས་དེ་ལེན། ཨ་ནི་བོད་དང་བོད་ཀྱི་རིག་གཞུང་ཁྱབ་བསྒྲགས་བྱེད། འདི་ང་ཚོ་གི་ལས་འགན་རེད། ཐུགས་རྗེ་གནང་། དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནས་སྐྱེས་ཤིང་འཚར་བའི་ཚེ་སྐྱིད་དང་བསྟན་འཛིན་ཞེས་པའི་མིང་སྲིང་གཉིས་ཀྱིས་རོལ་ཆ་དཀྲོལ་ནས་ཕ་ཡུལ་གྱི་བརྩེ་བ་ཞེས་པའི་གཞས་ཤིག་བཏང་ཡོད་པ་འདི་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། བོད་ཀྱི་ཟས་ལ་སྦྱོང་། ལན་གཅིག་མཇལ་བ་མ་ལ་བྱུང་། བོད་ལ་བཅངས་པའི་བརྩེ་